ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེའི་གི་མཉམ་དུ་ད་དེ་རིང་ད་ལྟ་ཕྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་9ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་རང་གི་ཁའོ་ད་ཅིག་ཉིན་རེ་དེར་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་རེད། ཡང་མིན་ན་ཉིན་རེའི་ཁའོ་ད་ཅིག་རྒྱལ་སྤྱི་དེར་ད་གསར་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་འགོ་ནས་དེར་ད་བརྙན་ཐུང་ཅིག་གསན་ན། ད་དེ་ཡང་དེ་རིང་ད་ལྟ་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་གསར་འགྱུར་གལ་ཆེ་དང་པོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་དེ་རིང་རང་ད་ལྟ་དེ་རིང་ད་ལྟ་སྤྱི་ཟླ་8པའི་ཚེས་9གི་ཉིན་ཚོ་ལ་ད་ལྟ་ག་ཟེར་དེ་ད་ལྟ་འཇར་པན་ནང་ལ་ད་ལྟ་སྔོན་མ་ད་ལྟ་དམག་ཆེན་གཉིས་པའི་སྐབས་སུ་ད་ལྟ་ཨ་རིའི་ངོས་ནས་འཇར་པན་གྱི་དེར་ད་ཅིག་གྲོང་ཁྱེར་གཉིས་ལ་ད་ལྟ་རྡུལ་ཕྲན་མཚོན་ཆ་གཡུག་རོགས། དཔེར་ན་ད་དེ་ད་ལྟ་གྲོང་ཁྱེར་གཉིས་དེ་གི་མིང་ལ་ད་ལྟ་གྲོང་ཁྱེར་གཅིག་ལ་ད་ལྟ་ཧི་རོ་ཤི་མ་དང་ཨ་ནི་གྲོང་ཁྱེར་གཞན་མ་དེ་ལ་ད་ལྟ་ནཱ་ག་ས་ཀི་ལ་དེ་འདྲའི་གང་ལྟར་གྲོང་ཁྱེར་གཉིས་ལ་ཨ་ནི་རྡུལ་ཕྲན་མཚོན་ཆ་གཡུག་རོགས། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་རྡུལ་ཕྲན་མཚོན་ཆ་གཡུག་པ་དང་འབྲེལ་བའི་ཐོག་ནས་དེ་འདྲའི་གང་ལྟར་ད་ཅིག་དུས་དྲན་གྱི་མཛད་སྒོ་ཅིག་དེ་རིང་ད་ལྟ་འཇར་པན་ནང་ལ་ད་ཅིག་ཚོགས་ཀྱི་འདུག་ཨ་ནི་འདི་མཛད་སྒོ་ཚོགས་ས་དེ་ཡང་ད་དེ་ད་སྔོན་མ་ད་ཨ་རི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་གཡུག་ས་དེར་ད་ཅིག་འཇར་པན་གྱི་གྲོང་ཁྱེར་ནཱ་ག་ས་ཀི་ལ་ཉིན་ནས་ད་དེ་མཛད་སྒོ་དེ་ཚོགས་ཀྱི་འདུག་ཨ་ནི་འདི་གི་མཛད་སྒོ་ད་ལྟ་ཕལ་ཆེར་ཐེངས་མ་81པ་དེ་ཡིན་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་འདི་གི་མཉམ་དུ་ད་དེ་རིང་ད་ལྟ་མཛད་སྒོ་དེ་ལ་ཕལ་ཆེར་རྒྱལ་ཁབ་90ནས་གང་ལྟར་ད་ཅིག་སྐུ་མགྲོན་འདྲ་བོ་ཅིག་གང་ལྟར་ཅིག་སླེབས་ཤག་ཨ་ནི་དེ་གི་མཉམ་དུ་ད་དེ་གི་མཛད་སྒོ་དེ་གང་ལྟར་ད་ལོ་ལྟར་བཞིན་འདྲ་བོ་ཅིག་ཚོགས་ཀྱི་འདུག་ཨ་ནི་དེ་ཚོགས་ཀྱི་དམིགས་ཡུལ་དེ་ཡང་ད་འདི་གང་ལྟར་ད་ཅིག་སྔོན་མ་ད་ཨ་རིའི་ངོས་ནས་ད་ཅིག་འཇར་པན་ནང་ལ་རྡུལ་ཕྲན་མཚོན་ཆ་གཡུག་པ་ནང་ལྟར་གྱི་དེ་འདྲ་བོ་ཅིག་འགོ་ནས་མ་ཡོང་བ། དེ་འདྲ་བོ་ཅིག་འགོ་ནས་གང་ལྟར་ད་ཡོང་བ་ལ་གང་ལྟར་བཀག་འགོག་བྱས་ཤིག་ད་ནི་ཁོང་ཚོ་གི་ད་མཛད་སྒོ་རོ་དེ་རྟག་པར་ཅིག་གང་ལྟར་ཅིག་ཚོགས་ཀྱི་འདུག་བ། དཔེར་ན་དེ་འདྲའི་དམིགས་ཡུལ་ཡོད་པ་དེ་ཡང་ད་དེ་རིང་ད་ལྟ་གྲོང་ཁྱེར་ནཱ་ག་ས་ཀི་དེར་ད་ཅིག་གྲོང་ཁྱེར་སྤྱི་ཁྱབ་པ་དེ་ངོས་ནས་ཨ་ནི་སྐད་ཆ་ད་ག་རང་བཤད་ཀྱི་འདུག་སྐད་ཆ་ག་རེ་བཤད་འདུག་ལབ་ན། ད་དེ་སྤྱིར་བཏང་ད་ལྟ་ང་ཚོ་ད་ཅིག་འཛམ་གླིང་རྒྱལ་སྤྱིའི་གི་ད་བདེ་འཇགས་ཀྱི་གནས་བབ་ཡིན་ན་རེད། ང་ཚོ་ཆབ་སྲིད་འཕོ་འགྱུར་བལྟས་ཡོད་ན་ད་རྒྱལ་ཁབ་མང་པོ་ག་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡའི་སྒང་ལ་ཤུགས་རྒྱག་གི་ཡོད་པ་ཟེར་བ། ཡང་མ་ག་རྡུལ་ཕྲན་མཚོན་ཆ་སྒང་ལ་གང་ལྟར་ད་ཞེ་པོ་ཅིག་དོ་སྣང་བྱས་དེ་འདྲ་ཡང་དུས་ཚོད་ཅིག་ཆགས་ཀྱི་འདུག་འོ་ད་ལ་སོ་ད་དེ་འདྲ་དུས་ཚོད་སྐབས་སུ་ད་རྦད་དེ་ད་སྐད་ཆ་ཐད་ཀར་བཤད་ན་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་དང་ཨ་ནི་ད་མིའི་རིགས་ཀྱི་ཞི་བ་ལབ་མཁན་ཡང་མིའི་རིགས་ཀྱི་ཞི་བདེ་ལབ་མཁན་དེ་མཉམ་དུ་རྩ་བ་ཉིད་ནས་གནས་ཐུབ་ཡ་ཡོད་མ་རེད་ལབ་དེ་འདྲ་ཁོ་ཡི་གང་ལྟར་ད་སྐད་ཆ་དེ་འདྲ་ཅིག་བཤད་འདུག་ཨ་ནི་དེ་འདྲ་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ཁོ་རང་ངོས་ནས་ད་གསལ་བོ་ཅིག་ག་རེ་བཟོས་འདུག་ལབ་ན། ད་འདི་ད་ལྟ་ཟེར་ལ་ནི་རྒྱལ་ཁབ་མང་པོ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡ་ཡིན་ན་རེད། ཡང་མིན་ན་རྡུལ་ཕྲན་མཚོན་ཆ་སྒང་ལ་དོ་སྣང་བྱེད་ཀྱི་དམིགས་ཡུལ་གཅིག་དེ་ད་འདི་རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱེད་ཆེད་དུ་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་ད་གལ་སྲིད་རྡུལ་ཕྲན་མཚོན་ཆ་ཅིག་ཡོད་པ་ཡིན་ན་ཨ་ནི་རྒྱལ་ཁབ་གཞན་པ་ཅིག་ངོས་ནས་ང་ཚོ་ལ་ཚུར་བཙན་འཛུལ་བྱེད་ཀྱི་མ་རེད། འོ་དེ་སོང་དེའི་སྐབས་སུ་རྡུལ་ཕྲན་མཚོན་ཆ་དེ་གིས་དམག་རྒྱག་ཡ་ཚབ་ལ་དེ་གིས་དམག་མེད་པ་བཟོ་ཡ་དེ་འདྲའི་གང་ལྟར་ལྟ་སྟངས་ཅིག་འདུག་བ། ད་དེ་ང་ཚོ་ད་ཐབས་ཤེས་རང་གི་དེ་འདྲའི་གང་ལྟར་ལྟ་སྟངས་ཅིག་ཡོད་རེད་བ། ད་ང་ཚོ་རྡུལ་ཕྲན་མཚོན་ཆ་སྒང་ལ་དེ་འདྲའི་གི་གང་ལྟར་ཐབས་ཤེས་རང་བཞིན་ལྟ་སྟངས་ཅིག་འོ་ད་འོ་དེ་སོང་ད་དེ་གི་ཐབས་ཤེས་རང་དང་ལྟ་སྟངས་ཚོ་རྦད་དེ་ནོར་ཚར་རེད། ད་ད་ལྟ་ཟེར་ལ་དེ་འདྲའི་གི་བསམ་བློ་ཞིག་བཏང་བྱས་ད་འགོ་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་འགོ་ནས་རྡུལ་ཕྲན་མཚོན་ཆ་ལ་ཞེ་པོ་དོ་སྣང་བྱས་ཡོད་ན་དེ་གི་ཐབས་ཤེས་ད་ག་རང་བསམ་པ་ནང་ལྟར་འགྲོ་ཡ་ཚབ་ལ་དེ་ལས་རྦད་དེ་ཞེད་སྣང་ཚ་ཆགས་ཡ་གི་ཉེན་ཁ་100%ཡོད་རེད། ད་དེ་ཡང་སྤྱིར་བཏང་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་དམིགས་ཡུལ་དེ་དམག་མ་ཤོར་ཡ་ཆེད་དུ་བཟོས་རེད། དེ་ཡིན་ན་ཡང་དེ་བཟོ་བ་ད་ག་རེ་དམག་ཤོར་ཡ་གི་རྦད་དེ་ང་ཚོ་བརྒྱ་ཆ་ད་རུང་རྦད་དེ་མང་རུ་འགྲོ་སོང་། འོ་དེ་འདྲ་སོང་ཙང་ད་ད་ཟེར་ལ་གང་ལྟར་ད་རྒྱལ་ཁབ་སུ་ཞིག་ཡིན་ན་གང་ལྟར་ད་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་རྡུལ་ཕྲན་མཚོན་ཆ་སྒང་ལ་དོ་སྣང་བྱེད་ཚུལ་རྦད་དེ་ཞེ་པོ་ཅིག་གང་ལྟར་ཉུང་རུ་བཏང་གི་མ་གང་ལྟར་མེད་པ་བཟོ་གི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་ཅིག་དང་དེ་འདྲའི་གང་ལྟར་ད་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་བཞག་ནི་དེ་འདྲའི་རེ་སྐུལ་ཅིག་ཞུ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ད་ལྟ་ཁོ་རང་ངོས་ནས་རྦད་དེ་དམིགས་སུ་བཀར་བྱས་ད་ད་ལྟ་གི་དེར་ད་ཅིག་འཇར་པན་ལའོ་ཡམ་ད་ལྟ་ཉི་ཧོང་གི་གཞུང་དེ་ལ་རེ་སྐུལ་ཞེ་པོ་ཞུས་འདུག་ད་དེ་ག་རེ་ཟེར་ན་ད་ད་ལྟ་གི་ཉི་ཧོང་གི་གཞུང་དེ་ཡང་ཏོག་ཙམ་ང་ཚོ་ཁ་ལོ་ད་ཅིག་ཆབ་སྲིད་ལངས་ཕྱོགས་སྒང་ནས་ཡིན་ནའང་རེད། ཡང་མིན་ན་གང་ལྟར་ད་ཅིག་གང་ལྟར་ལྟ་བ་ལངས་ཕྱོགས་སྒང་ནས་ཏོག་ཙམ་ང་ཚོ་རྙིང་ཞེན་ཅན་ལ་ཏོག་ཙམ་གང་ལྟར་ད་ཅིག་རྒྱལ་ཞེན་ཆེ་བོ་དེ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟ་ཟེར་ལ་འཇར་པན་ལ་རྒྱ་ནག་དང་ཁོ་ཚོས་བྱང་ཀོ་རི་ཡ་དེ་ཚོས་གང་ལྟར་ད་ཉེན་ཁ་དང་དཀའ་ངལ་མང་པོ་ལ་བརྟེན་བྱས་ད་འཇར་པན་ངོས་ནས་ཡང་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་དེ་འདྲའི་གླེང་སློང་བྱས་དེ་འདྲའི་གང་ལྟར་ད་བས་བསམ་ཚུལ་ཞིག་ནི་མང་པོ་སླེབས་འདུག་དེ་ཙམ་མ་ཡིན་པ་ད་ད་ལྟ་གི་གཞུང་དེ་ད་འཇར་པན་གྱི་སྲིད་བློན་ས་ནེ་ཐ་ཀའི་གཞུང་དེ་ངོས་ནས་ད་འཇར་པན་གྱི་མཚོན་ཆ་བཟོ་ཡས་རེད། མཚོན་ཆ་སྒང་ལ་དོ་སྣང་བྱས་ཏེ་རྦད་དེ་མང་རུ་བཏང་ཡོད་འདུག་དེ་ཙམ་མ་ཡིན་པ་ད་དེ་ཚོ་དང་འབྲེལ་བའི་རྩ་ཁྲིམས་ཁོ་རང་གང་ལྟར་འགྱུར་བ་བཏང་ཡས་དེ་འདྲའི་འཆར་གཞི་དེ་རེད་བཏིང་གི་འདུག་འོ་དེ་འདྲ་སོང་ཙང་དེ་ཚོ་སྒང་ལ་ཁོ་རང་གིས་རྦད་དེ་རེ་སྐུལ་བྱས་དེ་འདྲ་རྩ་བ་ཉིད་ནས་མ་བྱེད་རོགས་ཟེར། དེ་ཙམ་མ་ཡིན་པ་ད་འཇར་པན་ལབ་མཁན་དེ་ངོས་ནས་རྡུལ་ཕྲན་མཚོན་ཆ་སྒང་ལ་ཟིན་པའི་སྲིད་ཇུས་ཡོད། ད་དེ་གི་སྲིད་ཇུས་དེ་ལ་རྩ་བ་ཉིད་ནས་འགྱུར་བ་མ་བཏང་རོགས་བྱེད་ཟེར། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་འཇར་པན་ཁོ་རང་ཙམ་མ་ཡིན་པ་ནི་འཛམ་གླིང་རྒྱལ་སྤྱི་ཁོ་རང་གི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་སྒང་ལ་ང་ཚོ་ སྲིད་ཇུས་ཅིག་ཡོད་བ། སྲིད་ཇུས་དེ་མིང་ལ་ཨིན་ཇི་སྐད་བཤད་ན་Non-Nuclear Proliferation ལ། Non-Nuclear Proliferation ལབ་ཡའི་སྐབས་སུ་ད་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་གསུམ་ངོས་ནས་ད་རྦད་དེ་མང་རུ་བཏང་ཡ་གལ་མ་ཡིན་པ། མང་རུ་བཏང་ཡ་ཚབ་ལ་རྦད་དེ་ཚོ་ཉུང་རུ་བཏང་ཡ་བྱས། ཨ་ནི་དེ་མཉམ་དུ་རྡུལ་ཕྲན་མཚོན་ཆ་མེད་རྒྱུ་གསུམ་ངོས་ནས་ད་རྦད་དེ་བཟོ་ཡ་མིན་པའི་དེ་འདྲས་ཆིངས་ཡིག་ཅིག་ཡོད། ད་དེ་གི་ཆིངས་ཡིག་སུ་ལ་ད་འཇར་པན་གྱིས་བརྩི་བཀུར་བྱས་ཡིན་ན་རེད། གང་ལྟར་དེ་ཚོ་དང་འབྲེལ་བའི་ཐོག་ནས་འཇར་པན་གྱི་སྲིད་ཇུས་དེར་ཟིན་དགོས་ཀྱི་ཡོད། དེ་འདྲས་གང་ལྟར་ཁོ་རང་རྦད་ད་རེ་སྐུལ་འདྲ་བོ་ཅིག་ཞུས་ཤག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་ག་དེ་དེ་རིང་ག་ད་འཇར་པན་ནང་ལ་མཛད་སྒོ་ཚོགས་པ་ཟེར་ན་ཡང་དེ་འདྲས་གང་ལྟར་རྦད་ད་ཅིག་གནས་ཚུལ་ཐོན། ད་ཅི་ཡང་སྤྱིར་བཏང་ད་ལྟ་དེ་རིང་ད་ལྟ་ཟེར་དེ་ད་ལྟ་འཇར་པན་གྱི་གྲོང་ཁྱེར་ད་ལྟ་ན་ག་ས་ཀི་གི་གྲོང་ཁྱེར་སྤྱི་ཁྱབ་དེ་ལ་ཡ་ཙམ་མ་ཡིན་པ། ད་སྤྱིར་བཏང་ད་ལྟ་ང་ཚོ་ད་སྔོན་མ་ག་ད་རྡུལ་ཕྲན་མཚོན་ཆ་ཨ་རི་དེ་རིང་སྔོན་མ་མཚོན་ཆ་གཡུག་སྐབས་སུ་དཀའ་ངལ་འཕྲད་མཁན་ར་ནི་ཁོ་ཚོ་དང་འབྲེལ་བའི་མི་དེ་ཚོ་ཚང་མ་སྐད་ཆ་དྲིས་དགོས་ད་རང་རེད་འདུག་ད་ག་ད་རྡུལ་ཕྲན་མཚོན་ཆ་དེ་མཚམས་བཞག་ར་ནི་དེ་ཙམ་མ་ཡིན་པ། ད་སྔོན་མ་འཇར་པན་ནང་ལ་བྱུང་བ་ནང་ལྟར་ཡིན་ད་པའི་མིའི་རིགས་ཀྱི་ལོ་རྒྱུས་ནང་ཡང་བསྐྱར་མ་བྱུང་ག་ལ་ཁོང་ཚོ་གི་རེ་བ་རྒྱག་ཁོང་ཚོ་གང་ལྟར་བས་ཤུགས་ཞེ་པོ་རྒྱག་གི་འདུག་ད་དེ་རྒྱག་པ་ནང་ལྟར་གང་ལྟར་དེ་རིང་མཛད་སྒོ་དེ་ཚོ་དང་དེ་འདྲའི་གང་ལྟར་བས་ད་རེ་སྐུལ་ཞུ་ཡ་དང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དེང་དང་ཚོ་རྒྱལ་སྤྱིའི་དེ་རེད་ད་གསར་འགྱུར་གལ་ཆེ་བ་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་8ཀྱི་ཉིན་སོགས་ལ་ཨ་ནི་ལྷོ་ཨ་མེ་རི་ཀའི་ད་ལྟ་རྒྱལ་ཁབ་ཀོ་ལོམ་པི་ཡ་ལབ་མཁན་ནང་ལ་ད་ཅིག་གཞུང་གསར་བ་ཡང་མིན་ན་ག་ད་ཕ་གི་ནང་ལ་ད་ཅིག་སྲིད་འཛིན་གསར་བ་ཅིག་སླེབས་འདུག་འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གཞུང་གསར་བ་དང་ནི་ཡང་སྲིད་འཛིན་གསར་བ་དེ་གལ་ཆེ་བ་ག་རེ་ཆགས་འདུག་ལབ་ན། ད་དེ་ད་ལྟ་གཞུང་གསར་བ་ཡིན་ན་རེད། ཡང་མིན་ན་ག་ད་གང་ལྟར་དེ་ག་ཟེར་དེ། སྲིད་འཛིན་གསར་བ་དེ་ཨ་ནི་ཡང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཞེ་པོ་ཞིག་ཉེ་བོ་དང་ཡང་མིན་ག་ད་སྲིད་འཛིན་ཁྲོམ་དང་གང་ལྟར་ལྟ་བ་ཞེ་པོ་མཐུན་པོ་ཡོད་དེ་འདྲའི་གང་ལྟར་བས་ད་མི་ཞིག་རེད་འདུག་བ། ད་དེ་ཡང་དང་པོ་དེ་ལ་ཁ་སང་གི་གཞུང་དེ་ཡིན་ན་རེད། ཡང་མིན་ན་ག་ད་དེ་གི་སྲིད་འཛིན་དེ་ང་ཚོ་ཆབ་སྲིད་ལྟ་བ་ལངས་ཕྱོགས་སྒང་ནས་ཨིན་ཇི་སྐད་ནས་ཤོད་ན་right wing, right wing ལ་ཏིག་ཙམ་ང་ཚོ་རྙིང་ཞེན་ཅན་ཏིག་ཙམ་ད་ཅིག་རྒྱལ་ཞེན་ཅན་རྡོག་རྡོག་ག་ད་སྲིད་འཛིན་ཌོ་ནལ་ཁྲོམ་ཁོ་ཚོ་ད་ག་ད་ཆབ་སྲིད་ལྟ་བ་ལངས་ཕྱོགས་ཏིག་ཙམ་ད་གཅིག་པ་ཆགས་ཡོད་དོ། ད་དཔེར་ན་ང་ཚོ་ད་ལྟ་འཇར་པན་ད་ལྟ་ངེད་ལ་བཤད་པ་འཇར་པན་གྱི་ནང་ལ་ཡོད་རྒྱུ་ད་ལྟ་གི་འཇར་པན་གཞུང་ས་གནས་ཐད་ཀའི་ཁོ་ཚོ་གཅིག་པ་རེད་བ། ནི་དཔེར་ན་དེ་མཉམ་དུ་ཡུ་རོབ་ནང་ལྟ་བྱས་ན་ཡུ་རོབ་ལུགས་ཀྱི་ཨི་ཊ་ལི་དེ་ཚོ་ད་ལྟ་སྲིད་བློན་ཇོར་ཇི་མེ་ལེ་དང་སྲིད་འཛིན་ཁྲམ་ཁོ་ཚོ་གཅིག་པ། འོ་ད་དེ་ནང་ད་དེ་འདྲའི་གང་ལྟར་གཞུང་གཅིག་དང་སྲིད་འཛིན་གཅིག་ཁ་སང་ད་ལྟ་ཀོ་ལོམ་པི་ཡའི་ནང་ལ་སླེབས་འདུག་འོ་དེ་འདྲ་སོང་ཙང་ད་དེ་སླེབས་དེ་ཡང་སྲིད་འཛིན་ཁྲོམ་གྱི་གཞུང་ལ་ད་ཅིག་ཁ་ལོ་གང་ལྟར་ད་རྒྱལ་ཁ་ཐོབ་རྒྱུ་བཟོ་འདྲ་ཡིན་ན་རེད། གང་ལྟར་བས་ད་ཅིག་གང་ལྟར་དེ་གི་ཁྱད་པར་ཞེ་པོ་ཅིག་བཟོ་གི་ལ། ད་དེ་ཡང་དཔེར་ན་སྲིད་འཛིན་དེ་སྔོན་གྱི་སྲིད་འཛིན་དེ་གི་སྲིད་འཛིན་ཁྲོམ་མཉམ་དུ་ཞེ་དྲག་ཅིག་བས་དེ་མཉམ་རུབ་ཀྱི་ལས་ཀ་དེ་གལ་བྱེད་ཀྱི་མེད་པ། ད་དེ་ཡང་སྤྱིར་བཏང་སྲིད་འཛིན་ཁྲོམ་ངོས་ནས་ཁོ་ལ་གནོན་ཤུགས་སྤྲད་དང་གང་ལྟར་ད་ཅིག་བཙིར་རྟགས་སོར་མང་པོ་བཏང་བྱས་ཁོ་མཚམས་མཚམས་ཀ་མགོ་སྒུར་ཡ་ཙམ་ཞིག་མ་གཏོགས་ཞེ་དྲག་ཁོ་ཡི་མགོ་སྒུར་གྱི་མེད་པ། དམིགས་སུ་བཀར་བྱས་ཁོ་དང་སྲིད་འཛིན་ཁྲོམ་དེ་ཡང་ཆབ་སྲིད་ལྟ་བ་ལངས་ཕྱོགས་ག་ཏིས་ཟེར་ལོགས་ཀ་བྱས། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཀོ་ལོམ་པི་ཡའི་སྲིད་འཛིན་དེ་ཏིས་གང་ལྟར་ད་སྲིད་འཛིན་ཁྲོམ་ལ་གལ་ཆེ་བོ་འདྲ་ཅིག་རེད་བྱས། ད་དེ་ཡང་དཔེར་ན་ཁོ་ཀོ་ལོམ་པི་ཡའི་སྲིད་འཛིན་མ་ཆགས་སྔོན་ལ་ཁོ་ངོས་ནས་སྲིད་འཛིན་ཁྲོམ་ལ་ཞེ་པོ་ཞིག་སྟེར་ར་བཏང་གི་འདུག་ཨ་ནི་དམིགས་བསལ་དེ་སྔོན་མ་ད་སྲིད་འཛིན་ཁྲོམ་གྱི་ཁའུ་ད་ཅིག་ད་ལྟ་སྲིད་འཛིན་འོས་བསྡུ་སྐབས་སུ་ད་ཅིག་ཆབ་སྲིད་ཀྱི་འབོད་སྒྲ་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནི་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ད་ལྟ་ད་ལྷོ་ཨ་མེ་རི་ཀའི་བརྒྱུད་ནས་ཡ་ཨ་རི་ལ་དེ་རེད་ད་ཅིག་དུག་རྫས་འོ་ཉེ་ཚང་མ་ཏག་ཏག་བཟོ་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་དུག་རྫས་ཚོང་འབྲེལ་བྱས་དེ་འདྲའི་ང་ཚོ་ད་ཅིག་ཚོགས་པ་ཇག་ཚོགས་ཞེ་ན་ཚོགས་ད་དེ་ཚོ་རིགས་ག་ད་སྲིད་འཛིན་ཁྲོམ་གྱིས་རྩ་མེད་བཟོ་ཡ་དེ་ག་ལ་རྦད་དེ་ཁོ་གི་རྒྱབ་སྐྱོར་ད་ལྟ་ཀོ་ལོམ་པི་ཡའི་སྲིད་འཛིན་དེ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་ཡང་ཀོ་ལོམ་པི་ཡའི་ནང་རྒྱལ་ཁབ་ནང་ལ་དེ་འདྲའི་སྲིད་འཛིན་སླེབས་དེ་གང་ལྟར་སྲིད་འཛིན་ཁྲོམ་ལ་རྒྱལ་ཁ་རུ་ཐོབ་རྒྱུ་ཨ་ནི་དེ་ཙམ་མ་ཡིན་དཔེར་ན་དེ་འདྲའི་ཁོ་གནད་འགག་ཡིན་པ་སོང་ཙང་ད་ལྟ་ཁ་སང་ཁོ་སྲིད་འཛིན་ཐོབ་པའི་མི་དེ་རིགས་གང་ལྟར་ཁོ་གི་གཞུང་དེ་སླེབས་ཚར་རེད་རྗེས་ད་ག་རང་ལ་ཨ་རི་གི་ལམ་སང་ཀོ་ལོམ་པི་ཡའི་རྒྱལ་ཁབ་ལ་ཕར་ཨ་རི་གི་ཌོ་ལར་ཐེར་འབུམ་1གི་ད་རོགས་དངུལ་སྤྲད་འདུག་དེ་རོགས་དངུལ་སྤྲད་མཁན་ད་དེ་ད་ལྟ་གི་གང་ལྟར་ད་ཀོ་ལོམ་པི་ཡའི་སྲིད་འཛིན་གསར་པ་དེ་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་གྱི་འཆར་གཞི་ཡོད་པ་ནང་ལྟར་གྱི་རྦད་དེ་དང་པོ་དུག་རྫས་རིགས་དེ་ཚོ་བཀག་ཡ། ཨ་ནི་དེ་ཙམ་མ་ཡིན་པར་ཀོ་ལོམ་པི་ཡའི་ནང་ལ་ཡོད་རྒྱུ་གི་དུག་རྫས་ཚོང་འབྲེལ་བྱེད་མཁན་གྱི་ཚོགས་པ་ཚང་མ་ཁོས་རྦད་དེ་རྩ་མེད་བཟོ་ཡིན་ཟེར་དེ་འདྲའི་སྐད་ཆ་ཞེ་པོ་བཤད་འདུག་འོ་དེ་ཚོ་ད་འདིའི་གང་ལྟར་ཁོ་གི་ལས་གཞི་དང་ལས་འཆར་ཚོ་ཡག་པོ་འགྲོ་ཡ་ཆེད་དུ་ཨ་ནི་ཁ་སང་ཨ་རིའི་ཁའུ་ད་ཅིག་ཌོ་ལར་ཐེར་འབུམ་1གི་ཁོ་ལ་གང་ལྟར་རོགས་སྐྱོར་བཏང་ཡོད་དེ་འདྲའི་གནས་ཚུལ་ཅིག་དེ་གི་འདུག་ཨ་ནི་དེ་གི་མཉམ་དུ་ད་ཁོ་རང་གི་ད་རུང་དཔེར་ན་དེ་ལྟར་སྲིད་འཛིན་གསར་པ་དེ་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རི་གི་སྟོབས་ཤུགས་དེ་ད་ལྷོ་ཨ་མེ་རི་ཀ་ནང་སྤེལ་དེ་འདྲའི་གང་ལྟར་ད་ཅིག་ཁོ་རང་གི་ཐབས་ཇུས་རང་བཞིན་གྱི་འགྲོ་སྟངས་ཤིག་ད་དེའི་གང་ལྟར་འགྲོ་སྟངས་དེ་ག་ལ་ཨ་ནི་ཁོ་གི་རྦད་དེ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད། ཨ་ནི་དམིགས་སུ་བཀར་བྱས་ད་ཨ་རིའི་སྲིད་འཛིན་གཞན་དང་མ་འདྲ་བ་སྲིད་འཛིན་ཁྲོམ་གྱིས་ད་ཅིག་ཨ་རི་གི་ད་ཅིག་སྟོབས་ཤུགས་རྒྱ་སྐྱེད་སྤེལ་ས་ཡིན་ན་མིན་ན་ཅིག་ལྷོ་ཨ་མེ་རི་ཀ་ཆགས་ཡོད་རེད་བ། ད་དེ་དཔེར་ན་དེའི་སྔོན་ལ་སྲིད་འཛིན་བྷའི་ཌེན་དང་ཨོ་བྷ་མ་ཁོ་ཚོ་སྐབས་སུ་ད་ང་ཚོ་ཁ་ཆེ་ལུང་པ་དམག་རྒྱག་ཡ་སོགས་རེད། ད་ཨེ་ཤི་ཡ་ནས་ཞེ་པོ་དོ་སྣང་བྱེད་འགོ་བཙུགས་རེད། ད་ཅིག་ད་སྲིད་འཛིན་ཁྲོམ་སྐབས་སུ་ཨི་རན་ལ་དམག་རྒྱག་ཡ་ག་ད་ཕར་དོ་སྣང་བྱས་དེ་ཡིན་ན་སྲིད་འཛིན་ཁྲོམ་གྱི་དོ་སྣང་བྱེད་ས་ཡིན་ན་མིན་ན་ཅིག་ཨ་རི་གི་ཁ་ལོ་ད་ང་ཚོ་ སྟོབས་ཤུགས་རྒྱ་སྐྱེད་ཆེ་ཡིན་ན་མིན་ན་ཅིག་ལྷོ་ཨ་མེ་རི་ཀ་ཆགས་ཡིན་པ། འོ་དེ་ནང་ལྟར་གྱི་ད་དེ་འདྲའི་གང་ལྟར་སྟོབས་ཤུགས་སྤེལ་དང་ཡང་དེ་འདྲའི་གང་ལྟར་ཨ་རིའི་འགྲོ་སྟངས་དེ་ལ་ཁོ་གི་རྦད་དེ་རྒྱབ་སྐྱོར་ཞེ་པོ་ཡོད་དེ་འདྲའི་གང་ལྟར་གསལ་བསྒྲགས་དེ་འདྲ་བྱས་ཡོད་གནས་ཚུལ་ཅིག་དེ་ཡང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ད་ཀོ་ལོམ་པི་ཡའི་ངོས་ནས་ཨ་ནི་ཨ་རི་དང་རྦད་དེ་ད་ཨ་རི་གི་མཐུན་ཕྱོགས་རྒྱག་པ་ཡིན་ན་མིན་ན་ཨི་ཟི་རལ་མཉམ་དུ་བདེ་སྲུང་གི་ཐོག་ནས་རྦད་དེ་མཉམ་རུབ་ཀྱི་ལས་ཀ་ཞེ་པོ་བྱས་མི་དེ་ཁོ་རེ་ཁ་ན་ཁོ་གི་དེ་རེ་གསལ་བསྒྲགས་ཅིག་བྱས་བཞག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་དེའི་སྲིད་འཛིན་དང་ཡང་དེའི་གང་ལྟར་ཨ་རིའི་སྲིད་འཛིན་ཁྲོམ་དང་མཐུན་པོ་འདྲ་བོ་ཅིག་ཆགས་ཤག་ཨ་ནི་དམིགས་སུ་བཀར་ཅིག་ད་ལྟའི་ཆ་ལ་ད་ལྷོ་ཨ་མེ་རི་ཀ་ནང་ལ་ད་སྲིད་འཛིན་ཁྲོམ་དང་མཐུན་པོ་གྱི་སྲིད་འཛིན་ག་ལ་གང་འཚམ་ཅིག་ཡོད་པ་དཔེར་ན། ཨར་ཇེན་ཊི་ནའི་སྲིད་འཛིན་འདི་གཅིག་རེད། དེ་ཙམ་མ་ཡིན་པ་ད་ལྟ་ཁ་གསལ་དེ། ད་ལྟ་ཨེལ་སི་ཝ་ཌོར་ལ་ཡིན་དེའི་གང་ལྟར་སྲིད་འཛིན་དེ་ས་ན་སྲིད་འཛིན་ཁྲོམ་ལ་མཐུན་པོ་བྱའོ། ད་སོ་ད་གང་ལྟར་ད་དེའི་ས་གང་ལྟར་ཕ་གི་ནང་ལ་དེ་འདྲའི་ག་འོ་ད་ཅིག་དེའི་ས་སྲིད་འཛིན་ཁྲོམ་ཁོ་ཚོ་དང་ཆབ་སྲིད་ལ་ལྟ་བ་ལངས་ཕྱོགས་གཅིག་པ་དེ་ར་གཅིག་པ་གི་དེ་འདྲའི་གང་ལྟར་གཞུང་ཅིག་གང་ལྟར་མང་རུ་འགྲོ་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དེང་ད་ང་ཚོ་ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་བ་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཁ་ཆེ་གི་རྒྱལ་ཁབ་སི་རི་ཡའི་ནང་ལ་དེ་རེད་ད་ཅིག་ར་ཤི་ཡའི་དེ་རེད་ད་གང་ལྟར་མཁའ་དམག་གི་ལྟེ་གནས་ཅིག་དང་ཨ་ནི་ད་ལྟ་མཚོ་དམག་གི་ལྟེ་གནས་ཅིག་བ་རེད་བ། ད་དེ་མཁའ་དམག་གི་ལྟེ་གནས་དང་མཚོ་དམག་གི་ལྟེ་གནས་དེ་མཚོ་དམག་གི་ལྟེ་གནས་དེ་ད་དེ་ད་ལྟ་སྔོན་མ་ད་སི་རི་ཡའི་ནང་ལ་ད་སི་རི་ཡའི་གཞུང་ད་ལྟ་ང་ཚོ་ཨ་སར་གྱི་གཞུང་དེ་ཡོད་སྐབས་སུ་གང་ལྟར་ར་ཤི་ཡའི་མཁའ་དམག་དང་མཚོ་དམག་ལྟེ་གནས་དེ་དེ་སྐབས་སུ་དེ་སླེབས་རོགས། གང་ལྟར་ད་གང་ལྟར་ད་དུང་ཨ་སར་གྱིས་དེ་ཕྱོགས་ཀྱི་རྒྱབ་སྐྱོར་དང་ཆོག་མཆན་དེ་སྤྲད་རོགས། ད་དེ་སྐབས་སུ་ད་དུང་གང་ལྟར་ཨ་སར་གྱི་དབང་ཆ་དེ་སི་རི་ཡ་ནང་ལ་མུ་མཐུད་གནས་ཐུབ་པ་ལ་རྒྱབ་སྐྱོར་ཡིན་ན་མིན་ན་དེ་ར་ཤི་ཡ་དང་ཨི་རན་གྱིས་བྱེད་བསྡད་རོགས། དཔེར་ན་སྔོན་མ་2011 12ཚོའི་སྐབས་སུ་ཕལ་ཆེར་13 14ཚོའི་སྐབས་སུ་སི་རི་ཡའི་ནང་ལ་རྦད་དེ་ནང་འཁྲུག་ཤོར། ཨ་ནི་རྦད་དེ་མི་མང་གིས་གྱེན་ལོག་བྱས་རྗེས་ཨ་སར་གྱི་གཞུང་མགོ་རྟིང་སློག་འགྲོ་སློག་འགྲོ་བྱེད་སྐབས་སུ་མཐའ་མ་དེ་ལ་ར་ཤི་ཡས་རྦད་དེ་ད་མཁའ་དམག་གནམ་གྲུ་བཏང་རྗེས་རྦད་དེ་བམ་གཡུག་བྱས་ཏག་ཏག་ཟེར་རོ། འོ་དེར་སོང་ཙང་ཨ་ནི་གང་ལྟར་ཨ་སར་ལ་གང་ལྟར་དབང་ཆ་དེ་མུ་མཐུད་གནས་ཡ་ལ་ར་ཤི་ཡས་རོགས་པ་བྱས་པ་ན་ད་གི་ར་ཤི་ཡའི་དམག་སྒར་གཉིས་དང་ཁོ་གི་དེ་བཅུག་རུ་བ། ད་ཡིན་ན་ཡང་ཉིས་སྟོང་ག་རེ་ག་ཚོད་24ཚོའི་སྐབས་སུ་ད་སི་རི་ཡའི་ནང་ལ་ཡོད་རྒྱུ་དེར་མི་མང་ཚོགས་པ་ཚོ་ཡར་ལངས་བྱས། ད་དམག་མི་ཚོགས་པ་དེར་ཡར་ལངས་བྱས་ཨ་སར་གྱི་གཞུང་དེ་མགོ་རྟིང་སློག་རོ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ཨ་སར་གཞུང་མགོ་རྟིང་སློག་མཁན་གྱི་དམག་མི་ཚོགས་པ་དང་ད་ཨི་རན་ཡིན་ན་རེད་ཡང་མ་ར་ཤི་ཡ་ཁོ་ཚོ་བར་ལ་ད་དགྲ་དགྲ་ན་རོ། ག་རེ་ཟེར་ན་སྔོན་མ་ཨ་སར་ཕ་གི་ནང་ལ་དབང་ཆ་མུ་མཐུད་གནས་ཐུབ་པའི་དང་ཨ་ནི་དམིགས་སུ་བཀར་བྱས་དེའི་དམག་མི་ཚོགས་པ་ཚོ་ལ་བམ་གཞུ་མཁན་དེ་ཨི་རན་དང་ར་ཤི་ཡ་ཆགས་རོ། འོ་དེ་འདྲ་སོང་ཙང་ད་ཨ་སར་གཞུང་མེད་པ་ཆགས་ཚར་རྗེས་ལ་ཨ་ནི་ར་ཤི་ཡས་ད་དམག་སྒར་གལ་ཆེ་བ་གཉིས་དང་ད་ཕ་གི་ནང་གནས་ཐུབ་མ་ཐུབ་དེ་དྲི་བ་ཆེ་བ་རེད་བ། དཔེར་ན་དེའི་སྐབས་སུ་ཨ་སར་གཞུང་དེ་མགོ་རྟིང་སློག་སྐབས་སུ་ཕ་གི་དམག་སྒར་སུ་ནང་ལ་ཡོད་རྒྱུ་དེར་ར་ཤི་ཡས་ད་ཅིག་ང་ཚོ་མཚོན་ཆ་དང་གང་ལྟར་ཅ་ལག་གལ་ཆེ་བ་མང་པོ་ཞེ་པོ་ཅིག་དབོར་གྱི་ཡོད་དེ་རེད། གནས་ཚུལ་དེ་རེད་བ། དེ་ན་དེ་དབོར་གྱི་ཡོད་ན་རྦད་དེ་གང་ལྟར་ཚང་མ་དབོར་ཐུབ་པ་གལ་ཐུབ་ཡོད་མ་རེད། དེ་ཙམ་མ་ཡིན་པ་གང་ལྟར་དམག་སྒར་དེ་ད་རུང་གང་ལྟར་ཕ་གི་ནང་ལ་དེ་རེད་བ། དེ་ཙམ་མ་ཡིན་པ་ད་དེ་གང་ལྟར་མུ་མཐུད་བསྡད་ཐུབ་པའི་གི་ཆེད་དུ་ད་གང་ལྟར་སྔོན་མ་ཕལ་ཆེར་2025ཚོ་ནས་འགོ་བཙུགས་བྱས་ད་ལྟ་བར་དུ་ད་ད་ལྟ་སི་རི་ཡའི་གཞུང་གསར་བ་དེ་དང་ནི་ར་ཤི་ཡ་གཉིས་བར་ལ་གྲོས་བསྡུར་ད་གྲོས་བསྡུར་བྱས་ཏེ་མཐའ་མ་དེ་ལ་ད་དེ་གང་ལྟར་དམག་སྒར་གཉིས་དེ་ད་མུ་མཐུད་གང་ལྟར་ད་ལྟ་སི་རི་ཡའི་ནང་ལ་བསྡད་རེད་འདུག་བ། རོ། ད་དམག་སྒར་གཉིས་མུ་མཐུད་ལས་ཞུ་ལ་ད་སྤྱིར་བཏང་སྔོན་མ་ཨ་སར་སྐབས་སུ་ད་མཚོ་དམག་གི་དམག་སྒར་དེ་ཁོ་རང་མཚོ་དམག་གི་སྟངས་འཛིན་འོག་ལ་འགྲོ་ཡོད་རེད། ནི་མཁའ་དམག་གི་དམག་སྒར་དེ་མཁའ་དམག་སྟངས་འཛིན་འོག་ལ་འགྲོ་གི་ཡོད་རོ། དེ་ད་ལྟ་གཞུང་གསར་བ་དེ་གི་ད་ཅིག་འགྲོ་སྟངས་དེ་ག་རེ་ཟེར། ད་དེ་ད་ལྟ་མཚོ་དམག་དང་མཁའ་དམག་གི་དམག་སྒར་གཉིས་དེ་ད་ག་ད་དམག་སྒར་གཅིག་ལ་ག་ལ་ང་ཚོ་ཕར་ཅིག་ཟླ་སྒྲིལ་བཏང་ཡ་སོ་ར་མ་ག་ད་ད་དེ་ག་ད་དམག་སྒར་གཉིས་དེ་ག་ད་ག་ལ་ང་ཚོ་ཅིག་སྐད་ཁྱབ་གཅིག་གི་ཐོག་ནས་ད་དཔེར་ན་དམག་སྦྱོང་བྱས་ཡིན་ན་རེད། ཡང་མ་ག་ཚོ་ཕར་ཚུར་ད་ཅིག་ལས་འགུལ་སྤེལ་དེ་ཚོ་ག་ད་ད་གཅིག་གི་ཐོག་ནས་ག་ད་ག་ལ་ད་འགྲོ་བ་ཡིན་པའི་དེ་འདྲའི་ག་ད་ཕེ་ད་གནས་ཚུལ་གཅིག་དེ་ཡང་དེ་གི་མཉམ་དུ་ད་དེ་ད་དམག་སྒར་གཉིས་སུ་ནང་ལ་ད་ཅིག་ཏང་ཁོ་དམག་དང་འབྲེལ་བ་ཡོད་དེ་ནས་ཙམ་མ་ཡིན་པ་ནི། ཕར་ཚུར་འགྲུལ་བ་དབོར་འདྲེན་བྱེད་མཁན་དེ་འདྲའི་གང་ལྟར་ད་གནམ་ཐང་དེ་ར་འདུག་བ། དེ་ཙམ་མ་ད་རུང་ང་ཚོ་ད་གྲུ་ཁ་དེ་ར་ཡར་རུ་བ་ད་ཅ་ལག་དབོར་ས་འགྲོ་འོ་ད་འོ་ད་འདི་ད་ད་ཅ་ལག་དབོར་ས་གི་གྲུ་ཁ་དང་ནི་འགྲུལ་བ་ཕར་ཚུར་དབོར་འདྲེན་བྱེད་མཁན་གྱི་གནམ་ཐང་ཚོ་དང་ད་གང་ལྟར་དེ་ཚོ་ཚང་མ་ད་སི་རི་ཡ་ད་ལྟ་གི་གཞུང་དེ་གི་ད་སྟངས་འཛིན་བྱས་མ་ག་ད་ཁོང་ཚོ་གི་ད་བདག་པོ་རྒྱག་ཡ་རེད་ཤག་ཨ་ནི་དེ་གི་མཉམ་དུ་ད་དོ་དོ་གང་ལྟར་ར་ཤི་ཡ་དེ་ར་ད་ཅིག་མཚོ་དམག་དེ་ནས་ད་ནི་མཁའ་དམག་དེ་ནས་དེ་གང་ལྟར་གཞི་རྒྱ་ཆུང་རུ་བཏང་བའི་དེ་འདྲའི་གནས་སྟངས་རེད་ཤག་དེ་ནས་གང་ལྟར་གཞི་རྒྱ་ཆུང་རུ་བཏང་ཡོད་པ་ཡིན་ན་དེ་གང་ལྟར་མུ་མཐུད་དེ་ཡིན་པ་དེ་ད། གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ནི་དམིགས་སུ་ད་དེ་ཡང་ར་ཤི་ཡ་འདྲ་བོ་ཆ་མཚོན་པ་འདི་གལ་ཆེ་བོ་ཆགས་ཤག་ད་འདི་ད་ལྟ་ཁོ་མེ་ཌི་ཊེ་རེ་ནི་ཡན་མཚོ་རེད། མེ་ཌི་ཊེ་རེ་ནི་ཡན་མཚོ་ཙམ་མ་ཡིན་པ་ད་དེ་ནི་མ་གྱིས་ནི་ད་ད་ལྟ་ང་ཚོ་དཀྱིལ་ཤར་ནང་ལ་ད་ཅིག་ར་ཤི་ཡས་སྟངས་འཛིན་བྱས་ཡིན་ན་རེད། ཨ་ནི་ཨ་ཧྥི་རི་ཀ་ནང་སྟངས་འཛིན་བྱས་ལ་དེའི་དམག་སྒར་གཉིས་དེ་དཔེ་གལ་ཆེ་བོ་ཆགས་ཡོད་རེད། འོ་དེར་སོང་ད་ད་དེ་འདྲ་བོ་ཅིག་ཤོར་ར་ན་ར་ཤི་ཡ་ལ་དཔེ་གྱོང་ར་རོ། ད་ཡིན་ན་དེ་གང་ལྟར་མ་ཤོར་ཆེད་དུ་གང་ལྟར་ད་ལྟ་བར་དུ་གྲོས་བསྡུར་བྱས་བྱས་ད་མཐའ་མ་དེ་ལ་དེ་གནས་ཐུབ་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ལྟ་ཁ་སང་ཐོག་ར་ད་དེ་སི་རི་ཡའི་དེ་འདྲའི་སྲིད་འཛིན་གསར་བ་དེ་ཨ་ནི་ར་ཤི་ཡའི་ནང་ལ་འཚམས་གཟིགས་འགྲོ་ནས་གང་ལྟར་ཕ་གི་ནང་པུ་ཏིན་དང་ཐུག་བྱས་གང་ལྟར་གྲོས་བསྡུར་དེ་བྱས་ཡིན་པ། ད་དེ་བྱས་དང་འབྲེལ་བའི་ཐོག་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་ར་ཤི་ཡ་དང་ཨ་ནི་སི་རི་ཡ་གཉིས་ལ་དེ་འདྲའི་ཅིག་ད་མཐའ་མ་གི་ཐག་གཅོད་དེ་འདྲ་བྱས་ཡོད་བ། ཡང་མ་མཐའ་མ་གི་དེ་འདྲའི་གང་ལྟར་བས་ད་ཅིག་གནས་སྟངས་ཤིག་ཐོག་ནས་ཨ་ནི་གང་ལྟར་ད་དཀའ་ངལ་དེ་སེལ་ཚར་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མཉམ་དུ་ང་ཚོ་ ཉིན་རེའི་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ལྔ་པ་དེ་བཞི་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ཨ་རིའི་སྲིད་འཛིན་ཟུར་པ་དེ་འདྲ་བྷའི་ཌེན་གྱི་སྐོར་ལ་ཅིག་ཆགས་ཡོད། ད་དེ་ག་རེ་ཟེར་ན་ད་ཨ་རིའི་སྲིད་འཛིན་ཟུར་པ་བྷའི་ཌེན་ལ་དེ་འདྲ་སྔོན་མ་ཡིན་ན་2025སྐབས་སུ་ཨ་ནི་བྷའི་ཌེན་ལ་དེ་རེད་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཀེན་སར་ལབ་ར་ཡང་མ་ང་ཚོ་ག་རེ་ད་ཅིག་ད་ག་ད་ན་ཚ་དྲག་ཡ་མེད་རྒྱུ་ཅིག་གང་ལྟར་བྷའི་ཌེན་ན་འདུག་ད་དེ་ཕལ་ཆེར་དེ་ང་ཚོ་ད་གཅིན་པ་བཏང་ས་བཟོ་འདྲ་ཡིན་ན་རེད། གང་ལྟར་ད་ཅིག་མཆིན་པ་ཟེར་དེ་འདྲ་ཅིག་གང་ལྟར་ཅིག་ན་ཡིན་ཟེར། ད་དེའི་གང་ལྟར་ན་ཚ་དེ་ད་ལྟའི་ཆ་ལ་ཏིག་ཙམ་པ་དེ་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་ཙམ་མ་ཡིན་པ་ད་དེ་གི་ན་ཚ་དེ་སྲིད་འཛིན་བྷའི་ཌེན་གྱི་ད་གཟུགས་པོ་ཚང་མ་ལ་ཁྱབ་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་སྐད་ཆ་ཅིག་དེ་འདྲ་ཁ་སང་སྲིད་འཛིན་བྷའི་ཌེན་ཁོ་རང་གི་བུ་དེ་འདྲ་ཧན་ཊར་བྷའི་ཌེན་ལབ་མཁན་དེ་གིས་ཨ་ནི་BBC་ནས་གང་ལྟར་ཅིག་ལབ་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆ་ལ་ཁོ་རང་བུ་དེ་ར་ནི་དེ་ཙམ་མ་གང་ལྟར་ཁོ་རང་ཚོ་ཁྱིམ་ཚང་ཚང་མ་གང་ལྟར་བྷའི་ཌེན་ལ་སེམས་འཚབ་ཞེ་པོ་བྱེད་ཀྱི་ཡོད། དེ་འདྲའི་གནས་སྟངས་རེད་ཤག་ད་དེ་ག་རེ་ཟེར་ན་དེ་གང་ལྟར་ན་ཚ་གཟུགས་པོ་ཚང་མ་ཁྱབ་ཡོད་སྐབས་སུ་ད་གང་ལྟར་དེ་ད་ང་ཚོ་དཀའ་ངལ་ཞེ་པོ་ཅིག་ཡོད་ས་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོས་དེ་མཐོང་སྐབས་སུ་བས་དེ་ཞེ་པོ་ཅིག་སེམས་པ་སྐྱོ་ཡ་ན་རེད་མི་གང་ལྟར་ཞེ་པོ་ཅིག་སེམས་འཚབ་བྱེད་ཀྱི་ཡོད། དེ་འདྲའི་ཁོ་རང་བས་ད་གསལ་བསྒྲགས་ཅིག་བྱས། དེ་བཞིན་ད་དེ་མཉམ་དེང་ད་ང་ཚོ་ཉིན་རེའི་རྒྱལ་སྤྱིའི་ཆབ་སྲིད་ཀྱི་ད་ང་ཚོ་དེ་གསར་འགྱུར་གལ་ཆེ་ལྔ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ད་ཨ་ནི་ཨ་རི་གི་གྲོང་ཁྱེར་ཝ་ཤིང་ཊོན་ནང་ལ་མེ་ཆེ་བོ་ཞེ་པོ་ཤོར་བྱས་གང་ལྟར་ད་དེའི་ནང་ལ་དེ་ཉིན་མི་མང་ལ་དཀའ་ངལ་ཞེ་པོ་ཞིག་འཕྲད་འོ་ད་དེ་ན་གཅིག་པ་གཅིག་རྐྱང་ཕལ་ཆེར་ད་ཁ་སང་དེ་རིང་ད་ཁ་སང་ཚེས་དེང་8་དང་དེ་རིང་ཚེས་9་ནང་ལ་ཡང་ད་ལྟ་དེ་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་ཁེ་ན་ཌ་གི་དེ་རེད་ས་ཁུལ་ད་ལྟ་བྷི་རི་ཊིཤ་གི་བྷི་རི་ཊིཤ་ཀོ་ལོམ་བི་ཡ་ལབ་མཁན་ཡོད། ད་དེ་ཡང་ས་ཁུལ་ནང་ལ་རྦད་དེ་མེ་ཤུགས་ཆེ་བོ་ཞེ་པོ་ཤོར་བའི་དེ་འདྲ་གནས་ཚུལ་ཅིག་དེ་ཡང་ཨ་ནི་མེ་ཤུགས་ཆེ་བོ་ཤོར་བ་དེ་ད་དེའི་ས་ཁུལ་ནང་ལ་ཡོད་རྒྱུ་ཕལ་ཆེར་ཁྱིམ་ཚང་1500་ཙམ་རྦད་དེ་ཉེན་སྐྱོབ་བྱས་ཚར་བ་དེ་ཙམ་དེ་མཉམ་དུ་རྦད་མི་མང་རྦད་དེ་ཁྲི་གཉིས་དེ་གང་ལྟར་ཉེན་སྐྱོབ་བྱས་ཚར་བའི་དེ་འདྲ་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་ན་ཌ་གི་སྲིད་བློན་མཱག་ཁ་ནི་ངོས་ནས་ད་གང་ལྟར་ཁོ་ཚོ་ལ་ད་གང་ལྟར་དེ་ལ་དེ་ཚོ་དེ་ལས་ཕར་བའི་གང་ལྟར་ད་རོགས་སྐྱོར་དེ་འདྲ་ཞེ་པོ་བྱས་པའི་དེ་འདྲ་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་དེ་དང་ང་ཚོ་སང་ཉིན་གནངས་ཉིན་ཁ་གསལ་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།